རྒྱ་ནག་གི་ནང་ལ་རྫས་སྦྱོར་གྱི་ལྷད་སྐྱོན་ཡོད་པའི་ཕྲུ་གུ་སྐྱེས་པའི་འོ་རྩམ་གྱིས་ཕྲུ་གུ་མང་པོ་ཞིག་ལ་མཁལ་མར་རྡོ་བསགས་པའི་ནད་སྐྱོན་བྱུང་བའི་རྗེས་སུ། རྒྱ་ནག་གཞུང་གིས་བཟོ་གྲྭ་དེའི་དོ་བདག་རྣམས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཞིག་ཚེ་བརྟན་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ཉེ་ལམ་རྒྱ་ནག་གི་བཟོ་གྲྭ་སན་ལུ་ཟེར་བ། ཤ་བའི་ལས་རྟགས་ཅན་ཕྲུ་གུའི་འོ་རྩམ་བཟོ་ཡུལ་དེ་ནས་ཐོན་པའི་འོ་རྩམ་ནང་མེ་ལ་མིན་ཟེར་བའི་རྫས་དེ་བསྲེས་ལྷད་བྱས་ཡོད་པའི་རྐྱེན་གྱིས། འོ་རྩམ་བེད་སྤྱོད་བྱེད་མཁན་ཕྲུ་གུ་མང་པོའི་མཁལ་མར་རྡོ་ཆགས་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད། ཤ་བའི་ལས་རྟགས་ཅན་གྱི་འོ་རྩམ་བེད་སྤྱོད་བྱེད་མཁན་གྲས་ནས་ཀན་སུའུ་ཞིང་ཆེན་ནང་ཕྲུ་གུ་གཉིས་ལ་སྲོག་སྐྱོན་བྱུང་ཡོད་འདུག་རྒྱ་ནག་གཞུང་གིས་ཤ་བའི་ལས་རྟགས་ཡོད་པའི་འོ་རྩམ་ནང་རྫས་ལྷད་ཡོད་པ་ཕྱི་ཟླ་8་པའི་ཚེས་2་ཉིན་ཤེས་རྟོགས་བྱུང་ཡོད་འདུག་ཀྱང་། འདི་ཟླའི་ཚེས་11་བར་ཁྲོམ་གཞུང་ཁག་གི་ནང་ནས་ཕྱིར་འཐེན་བྱས་མེད་པ་རེད། རྒྱ་ནག་ནང་རྫས་ལྷད་ཡོད་པའི་འོ་རྩམ་བེད་སྤྱོད་བྱེད་མཁན་ཕྲུ་གུ་མང་ཆེ་1253་ཙམ་ཞིག་གིས་མཁལ་མར་རྡོ་ཆགས་ནས་ནད་མནར་བཞིན་ཡོད་པ་དང་། དེང་སྐབས་སྨན་ཁང་ནང་ཕྲུ་གུ་340་ཙམ་ཞིག་ཡོད་པའི་ནང་ནས་ཕྲུ་གུ་53་གྱི་གཟུགས་གཞིའི་གནས་སྟངས་ཚབས་ཆེ་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གི་སྤུས་ཚད་བརྟག་དཔྱད་དང་དོ་དམ་ལས་ཁང་གི་འགན་འཛིན་ལི་ཅང་ཅན་ཡིས། ཧུ་པེ་ཞིང་ཆེན་དང་གུང་ཏུང་། ཧེ་ལུང་ཅང་ཞིང་ཆེན་དང་། དེ་བཞིན་ནང་སོག་མོང་གོ་ལི་ཡ་བཅས་ཀྱི་ནང་དཀར་ཆུའི་བཟོ་གྲྭ་ཁག་གི་ནང་ཞིབ་བཤེར་རུ་ཁག་མངགས་གཏོང་བྱས་པ་ཡིན་ཞེས་བརྗོད་བཞག་སྐབས་དེར་སྐུ་ཞབས་ལི་ལགས། ཧུ་པེ་ཞིང་ཆེན་ནང་ཡོད་སྤུས་ཚད་བརྟག་དཔྱད་ཁང་དེར། རྫས་ལྷད་ཡོད་པའི་འོ་རྩམ་འགྱིག་ཤོག་གྲངས་60་ཙམ་ཞིག་བཏོན་ཡོད་པ་རེད། དེ་ཡང་སྐུ་ཞབས་ལི་ཡིས། 这些东西跑到奶里。 རྫས་འགྱུར་རིགས་འདིའི་གྲས་འོ་རྩམ་ནང་འདྲེས་པའི་རྐྱེན་གྱིས་དེང་སྐབས་ང་ཚོའི་འཛད་སྤྱོད་པ་དང་ལྷག་པར་དུ་ཕྲུ་གུ་བྱིས་པ་ཚོར་དཀའ་ངལ་མང་པོ་དེ་ཙམ་བཟོས་ཡོད་པ་དེ་ནི་ཧ་ཅང་ཉེན་ཚབས་ཆེ་བའི་གནས་ཚུལ་ཞིག་རེད། དེར་བརྟེན་ང་ཚོས་ངེས་པར་དུ་འགན་འཁྲི་ཡོད་མཁན་མི་ཚོ་ལ་ཉེས་ཆད་དྲག་པོ་ཞིག་སྤྲད་དགོས་ཀྱི་རེད། 必须要严惩不贷。 རྒྱ་ནག་གིས་ཤ་བའི་ལས་རྟགས་ཅན་གྱི་འོ་རྩམ་བཟོ་གྲྭ་དེ་དང་ནེའུ་ཙི་ལན་ཡུལ་གྱི་དཀར་ཆུའི་བཟོ་གྲྭ་ཆེ་ཤོས་ཧྥོན་ཏི་ར་ཟེར་བ་དེ་གཉིས་དབར་ཚོང་འབྲེལ་ཡོད་པའི་རྐྱེན་གྱིས། ནེའུ་ཙི་ལན་ཡུལ་གྱི་སྲིད་བློན་ལྕམ་ཧེ་ལེན་ཁི་ལག་མཆོག་ནས་དེའི་ཐོག་ཐུགས་ཁུར་གནང་བར་བྱས་ན། Could not have acted faster. ཕྲུ་གུའི་འོ་རྩམ་ནང་རྫས་ལྷད་བསྲེས་པའི་དཀའ་རྙོག་དེའི་སྐོར་ཟླ་བ་སྔོན་མ་ཤེས་རྟོགས་བྱུང་མ་ཐག་ས་གནས་དཔོན་རིགས་ཚོར་བརྡ་ལན་བྱས་ནས་དུས་ཚོད་འཕྲོ་བརླག་མ་བཏང་བར། པེ་ཅིན་ནང་ཡོད་དཔོན་རིགས་གནད་ཡོད་ཚོར་ཐད་ཀར་བརྡ་ལན་ཞུ་དགོས་པའི་བཀའ་བཀོད་བཏང་བ་ཡིན།